ལ་དྭགས་གཙོ་གཞུང་མངའ་སྡེ་དབུ་འཛུགས་ནས་ལོ་ངོ་3་འཁོར་བའི་དུས་ཆེན་སྲུང་བརྩིའི་ཕྱིར་ལས་རིགས་འདྲ་མིན་སྤེལ་ཡོད་པའི་ནང་ནས་རྐང་རྩེད་སྤོ་ལོ་རྩེད་འགྲན་ནང་ལ་དྭགས་གཙོ་གཞུང་མངའ་སྡེ་ཡི་རྐང་རྩེད་སྤོ་ལོ་རུ་ཁག་ནང་རྩེད་མོ་འདིར་མཁས་པ་ཡོད་པ་མི་གྲངས་19་བདམས་ཡོད་པའི་ནང་ནས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་བསྟན་འཛིན་དོན་ལྡན་ལགས་ཡང་འདེམས་ཐོན་བྱུང་འདུག། བསྟན་འཛིན་དོན་ལྡན་ལགས་ལོ་ལྟར་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོའི་རྩེད་འགྲན་ནང་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་རྩེད་འགྲན་པ་ཅིག་རེད་འདུག་ལ། ཡང་ཁོང་ད་ལན་ལ་དྭགས་གཙོ་གཞུང་མངའ་སྡེ་ཡི་རྐང་རྩེད་སྤོ་ལོའི་རུ་ཁག་ནང་བོད་པ་གཅིག་པུ་རེད་འདུག། བསྟན་འཛིན་དོན་ལྡན་ལགས་ཆུང་དུས་རྐང་རྩེད་སྤོ་ལོར་དགའ་མོ་གནང་གི་ཡོད་པ་ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། འདི་ང་རང་ད་ལྟའི་ཆུང་ཆུང་རྩེད་མོ་དགའ་བོ་རོ། འདི་ལ་ངས་ཅིག་ནམ་རྒྱུན་སོ་སོ་དུས་ཚོད་དགོང་དག་དུས་ཚོད་བཏོན་བྱས་འདི་ལ་ང་རང་གང་ཐུབ་ཐུབ་སོ་སོ་དབྱིངས་དང་དོ་སྣང་ཡོད་དུས་འདི་ལ་ང་ཚོ་དེ་འདི་ལ་ཅིག་སྦྱོང་བརྡར་བྱེད་དུས་ང་འདི་ལ་འཛུལ་ཞུགས་བྱས་སོང་། སྤྱིར་ལ་དྭགས་གཙོ་གཞུང་མངའ་སྡེ་ལ་གཏན་འཇགས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དམིགས་བསལ་ཞིག་མེད་པ་དང་། ད་ལན་ལ་དྭགས་གཙོ་གཞུང་མངའ་སྡེ་བསྒྱུར་བའི་ལོ་3་གྱི་དུས་ཆེན་ལ་དམིགས་བསལ་འཛུགས་པ་ཞིག་རེད་འདུག། བསྟན་འཛིན་དོན་ལྡན་ལགས་ས་གནས་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནང་འདེམས་ཐོན་བྱུང་བའི་བརྒྱུད་རིམ་དང་འབྲེལ་ཁོང་གིས། ང་ད་ཆུང་ཆུང་ནས་དེའི་སྐོར་ལ་འཚར་ལོངས་བྱས་ར། ཨ་ནི་ཁོང་ཚོ་གིས་གོ་སྐབས་སྤྲད་བྱས་དཔེ་མི་སྲིད་ཅིག་ཡག་པོ་བྱུང་ཟེར། ཨ་ནི་ད་མེད་ཁ་སང་ཉི་མ་10་སྔོན་ལ་ཁོང་ཚོས་ཅིག་ཨེ་ནའུན་སི་བྱས་རེད། འདི་དུས་སྐབས་ལ་ཅིག་འདི་ལ་འཛུལ་ཞུགས་བྱེད་དགོས་བསམ་ངས་ད་ལ་དྭགས་ཀྱི་གྲོགས་པོ་དེ་ཚོ་ལོ་ལྔ་ང་ཚོ་འབྲེལ་བ་ཡོད་ར། ཁོང་ཚོ་ཅིག་བྱེད་དུ་ཡོང་ན་འགྲིག་གི་རེད་ཟེར། ཨ་ནི་འདི་ལ་ངས་ཅིག་འབྲེལ་བ་བྱས་བྱས་ཁོང་ཚོ་སི་ལེག་ཤོན་ལ་དེ་འཛུལ་ཞུགས་བྱུང་ཟེར། ཡང་མུ་མཐུད་ཁོང་གི་སྦྱོང་བརྡར་དང་འབྲེལ། གནམ་གཤིས་གྲང་མོ་བྱས་ཡོད། གྲང་མོ་འདུག་ལ། མའི་ནས་ནང་སླེབས་ཡོད་ད། དེ་དཀའ་ལས་འཕྲད་སོང་། ཡིན་ནའི་ཞོགས་པ་བྱས་ཨ་ནི་ཉི་མ་10་ནང་གང་ཐུབ་དཀའ་ལས་ཤིག་རྒྱག་ཡིན་ལ། ཨ་ནི་དེ་ཁོང་ཚོས་ཀྱི་སི་ཊར་ཊིང་ཨི་ལེ་ཝན་ནང་རྩེ་གི་གོ་སྐབས་ཤིག་རག་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ལ། བསྟན་འཛིན་དོན་ལྡན་ལགས་རྒྱུན་ལྡན་གྱི་འཚོ་བར་ཆོས་ཕྱོགས་དང་འབྲེལ་བའི་ཡོ་བྱད་སྤོས་བསང་དར་ལྕོག་སོགས་ཀྱི་བཟོ་སྐྲུན་ཁང་གི་ནང་ཕྱག་ལས་གནང་བཞིན་འདུག་པས། མ་འོངས་པར་རྐང་རྩེད་སྤོ་ལོ་དང་འབྲེལ་གོ་སྐབས་ཐོབ་ཚེ་རང་གི་ལས་ཀར་འཐུས་ཤོར་མ་ཕྱིན་པ་མ་ཟད། རྐང་རྩེད་སྤོ་ལོ་ལ་ཡང་དབྱིངས་དང་འདོད་པ་བཞིན་མདུན་སྐྱོད་བྱ་རྒྱུ་ཡི་འདོད་བློ་ཡོད་པ་འགྲེལ་བརྗོད་གནང་བྱུང་། ལ་དྭགས་ས་གནས་ལ་ཡུལ་མི་དང་བོད་པའི་གཞོན་སྐྱེས་བར་དུས་ནས་དུས་སུ་རྐང་རྩེད་སྤོ་ལོ་རྩེ་གི་ཡོད་པ་དང་། ད་ལན་བོད་མི་ཞིག་ལ་ལ་དྭགས་གཙོ་གཞུང་མངའ་སྡེ་ཡི་རྐང་རྩེད་སྤོ་ལོ་རུ་ཁག་ནང་འདེམས་ཐོན་བྱུང་ཡོད་པས། བོད་མི་སྤེན་པ་བཀྲ་ཤིས་ལགས་ཀྱིས་དེར་རྒྱབ་སྐྱོར་མཚོན་ཆེད་ཡིན་པ་དང་། ཡང་རྐང་རྩེད་སྤོ་ལོ་རྩེ་སའི་རྩེད་ཐང་དེ་དམིགས་བསལ་གྱི་ས་གནས་ཡུལ་གྲུ་གཞན་ལ་མེད་པའི་སྤང་རྩེའི་རྩེད་ཐང་མཐུན་རྐྱེན་ཡག་པོ་ཡོད་པའི་ཕུགས་སུ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ལ་དྭགས་ལ་བྱུང་ཚེ་རྩེད་ཐང་འདི་ཡི་ཐོག་རྩེ་ཐུབ་པའི་རེ་བ་ཡོད་གསུངས་སོང་། ད་རིང་ང་ཚོ་འདི་ལ་དྭགས་ཀྱི་ཡུ་ཊི་གི་ཊིམ་ནང་ལ་ང་ཚོ་བོད་པ་རྩེད་མོ་རྩེ་མཁན་གཅིག་ཡོད་རེད་ཡ། བསྟན་འཛིན་དོན་ལྡན་ཁོ་རང་དེ་ལ་རྩེད་མོ་རྩེ་གི་ཡོད་རེད། ཨ་ནི་ད་འོ་དེ་བྱས་ན་ནི་ང་ཚོ་ད་རྒྱབ་སྐྱོར་བྱས་ནས་ལྟད་མོ་ལྟ་ག་སླེབས་ཡིན་ད་རིང་། དམིགས་བསལ་ང་ག་རེ་ད་རིང་ག་རེ་ཚོར་བ་བྱུང་ཟེར་ན། ད་རིང་འདི་གི་རྩེད་ཐང་འདྲ་བོ་བྱས་ན་དཔེ་མཐུན་རྐྱེན་ཡག་པོ་བྱས། ད་གཞུང་ངོས་ནས་ཁོང་ཚོས་ཕན་ཡག་པོ་ཡོད་དུས་ག་ལ་རྩེད་ཐང་དེ་དཔེ་ཡག་པོ་བཟོས་རེད། མ་འོངས་པ་ཡང་གལ་སྲིད་རྒྱལ་ཡུམ་ཆེན་མོ་དེ་དེ་ལ་ལ་དྭགས་ལ་སླེབས་རྩེད་མོ་རྩེ་ཡ་འགྲོ་གོ་སྐབས་འགྲོ་བྱུང་ཚེ། ཨ་ནི་རྩེད་ཐང་དེ་འདྲ་འགྲོ་ལ་རྩེ་ཐུབ་ན་ད་ཅིག་ང་རང་ཚོ་བོད་པ་ལ་དྭགས་ཀྱི་རྩེད་མོ་རྩེ་མཁན་ཅིག་རུ་ཁག་གཅིག་པོ་མ་རེད། ད་ལྟ་བོད་པ་རུ་ཁག་མང་པོ་ཡོད་རེད། གཞིས་ཆགས་ག་བ་ག་ས་ནས་ཡོད་རེད། ཚང་མ་ལ་ཅིག་ད་ཚོར་བ་ལོགས་ཀ་ཅིག་སླེབས་ཀྱི་རེད་བསམ་གི་འདུག། ཡང་བོད་མི་བསྟན་འཛིན་བྱམས་ཆེན་ལགས་ཀྱིས་བསྟན་འཛིན་དོན་ལྡན་ལགས་ལ་རྒྱབ་སྐྱོར་དང་བསྔགས་བརྗོད་གནང་སོང་། ང་ཚོ་བོད་པ་ཕྲུ་གུ་གཅིག་ཚུད་ཡོད་པ་དེ་མིན་ནས་ང་ཚོ་དགའ་ཚོར་ཆེན་པོ་ཞིག་འདུག། འདི་གིས་ང་ཚོ་བོད་པ་ཕྲུ་གུ་མང་པོ་ཅིག་ལྟད་མོ་ལྟ་ག་སླེབས་ཡོད་རེད། འདི་ནང་བཞིན་ད་ཅིག་བོད་པ་ཕྲུ་གུ་ཅིག་ཡོད་དུས་ག་ལ་ཁོ་གིས་ཅིག་ཁོ་རང་གི་རྩེད་ཐང་དང་ཁོ་རང་གི་སྤྱོད་ལམ་དང་དེ་འདྲ་ག་འདྲ་ཡོད་མེད་ང་ཚོ་ནམ་རྒྱུན་རྩེད་བསྡད་ཀྱི་ཡོད་རེད། ང་ཚོ་མཉམ་དུ་རྩེད་བསྡད་ཀྱི་ཡོད་རེད། ང་ཚོ་ཧ་གོ་གི་ཡོད་རེད། ནི་ཕྲུ་གུ་གཅིག་ཡོད་པ་དེ་ཁོ་ཅིག་ཌི་སི་པི་ལིན་ཡག་པོ་ཉམ་ཆུང་ཨ་ནི་དེ་འདྲས་ཡོད་རེད། འདི་གིས་ང་ཚོ་ལྟད་མོ་ལྟ་ག་སླེབས་དུས་ག་ལ་དགའ་བོ་ཞིག་བྱུང་སོང་། བསྟན་འཛིན་དོན་ལྡན་ལགས་ནས་འདི་ལན་དམིགས་བསལ་གྱིས་ཁོང་ལ་དྭགས་གཙོ་གཞུང་མངའ་སྡེ་ཡི་རྐང་རྩེད་སྤོ་ལོའི་རུ་ཁག་ནང་སྦྱོང་བརྡར་མང་པོ་གནང་ཡོད་པའི་བརྒྱུད། ཕུགས་སུ་རྒྱལ་ཡུམ་ཆེན་མོ་ལ་སོགས་ཀྱི་རྩེད་འགྲན་ལ་ཡང་འདི་ལྟར་ལ་དྭགས་རུ་ཁག་བཞིན་སློབ་སྟོན་པ་ཡག་པོ་ཡོང་དགོས་པའི་གལ་གནད་གཟིགས་ཀྱི་ཡོད་པ་གསུངས་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།